གཉིས་པ་འདི་ང་ཚོ་སྒྲོམ་གཞི་ཡག་པོ་བཟོ་དགོས་འདུག་ལས་ཀ་ག་རེ་བྱས་པ་ཡིན་ནའི་ད་དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ནང་སྲིད་ཀྱི་བརྒྱུད་ནས་གཞིས་ཆགས་ཁག་དེ་གའི་དེ་འཚོ་གནས་ཐུབ་ཡ་དང་མི་མང་གི་དཀའ་ངལ་སེལ་ཡ་དེ་ཚོའི་ཐོག་ལ་ལས་ཀ་མང་པོ་ཞིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོའི་ཕོ་ཀ་སི་དེ་ཨིན་ཇི་སྐད་ནང་བཤད་པ་ཡིན་ན་ཕོ་ཀ་སི་དེ་སར་བིས་ཌེ་ལི་ཝ་རི་སྒང་ལ། ནང་སྲིད་ལས་ཁུངས་ཡིན་ནའི་གཞིས་ཆགས་རེ་རེ་རེ་ལ་ག་རེ་ག་རེ་རོགས་པ་བྱེད་དགོས་ཀྱི་འདུག་དེ་གའི་ཚང་མ་ལོ་ག་འདྲ་འཆར་གཞི་ཅིག་མར་བང་བསྒྲིགས་ཚར་བའི་རྗེས་ལ་ཨ་ནི་རོགས་ཚོགས་དེ་གའི་དེ་གའི་དངུལ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ལྟ་དེ་གའི་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད། ཡིན་ནའི་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡང་དངུལ་ཐབས་ཤེས་བྱེད་ཡ་གཅིག་པོ་ལས་འགན་མ་རེད། ང་ཚོ་འཐབ་རྩོད་གཙོ་བོ་དེ་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། དེ་དང་ཞོར་ལ་ཡང་དཔལ་འབྱོར་གྱི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ཁ་གཅིག་ནས་ང་ཚོ་རང་ཁ་རང་གསོ་བྱེད་དགོས་ཀྱི་འདུག་ཟེར་ནས་བཤད་བསྡད་ཀྱི་ཡོད་རེད། ཁ་གཞན་པ་གཅིག་ནས་ཨ་ནི་རོགས་དངུལ་གཅིག་རག་སོང་ན་ཡང་ཞེ་པོ་གཅིག་འཇོན་པའི་བཟོ་འདྲ་བྱས་བྱས། བསམ་བློ་འཁྱེར་ཡ་དེ་གཞན་བརྟེན་གྱི་བསམ་བློ་དེ་ཕྱི་རྒྱལ་ལ་སླེབས་པ་ཡིན་ནའི་ལས་སླ་པོ་དོར་གྱི་མི་འདུག་བ། གཞན་བརྟེན་གྱི་བསམ་བློ་ཟེར་དུས་ཨིན་ཇི་སྐད་ནང་ལ་ཡིན་ན་ཌི་པེན་ཌེན་སི་ཀལ་ཅར་ཟེར་ཡ་དེ་རེད། མི་གཞན་པ་ལ་ཀྱང་ཡང་སོ་སོའི་ཨམ་བག་ནང་དངུལ་ཡོད་ནའི་འདི་འགྲོ་སོང་མ་བཏང་པ་བྱས་གཞན་པ་ཞིག་རྩ་ནས་སློང་རྒྱག་ཡ་དང་དེ་ཚོ་བྱས་བསྡད་ཡ་དེ་བསམ་བློ་བཏང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་སྐྱོ་བོ་ཞེ་པོ་ཅིག་རེད། ཨ་ནི་རང་ཁ་རང་གསོ་ཆགས་ཐུབ་ཡ་ཡོད་མ་རེད། དེ་འདྲའི་ཀྱང་ཡང་བསམ་བློ་བཏང་བ་ཡིན་ན། ངས་སྔོན་མ་ནས་ལབ་དུས་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་མི་ཚང་ཚང་མ་ལོག་གཅིག་པུ་མ་རེད། དངོས་གནས་ཉམ་ཐག་དེ་ཚོ་ཡོད་རེད། དེ་ཚོ་ང་ཚོ་ལྟ་དགོས་ཀྱི་ཡོད་རེད། སོ་སོ་ཨོ་ཙི་འཇོན་བྱས་ཚོང་རྒྱབ་བྱས་དངུལ་ཏོག་ཙམ་ཡོད་བསྡད་པ་ཡིན་ནའི་སོ་སོའི་སྤུ་གུའི་ཆེད་དུ་འགྲོ་སོང་བཏང་ཡ་ལ་ཡང་ཤེས་རིག་ལས་ཁུངས་དང་གོ་སེར་སྦྱིན་བདག་དེ་འདྲ་སླེབས་སོང་ན་དེའི་སྐོར་ལ་རྒྱུགས་མ་ཚར་བསྡད་བསྡད་ཀྱི་འདུག་བ། སོ་སོས་ད་ལྟ་བར་དུ་དཀའ་ལས་རྒྱག་ཡ་དེ་ག་རེ་བྱས་ནས་རྒྱག་གི་ཡོད་རེད། ཁ་ནས་ལབ་ཡ་སྤུ་གུའི་ཆེད་དུ་ཡིན་ཟེར་ལབ་ཀྱི་རེད། ཤི་སོང་ན་ནི་སྒོར་མོ་དེ་གས་དེ་མེ་སྲེག་བཏང་ནས་ཕུང་པོ་སྤྲད་ཡ་ལས་ཕན་གྱི་མ་རེད། དེ་ཡིན་དུས་ཙམ་པ་སོ་སོའི་ཡོད་པ་དེ་གས་དེ་བེད་སྤྱོད་ཚད་ལྡན་བཏང་བྱས་ཨ་ནི་མ་བཏང་བ་ཡིན་ན་ཨ་ནི་རོགས་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན་ད་དངོས་ཡོད་ཀྱི་གནས་ཚུལ་རེད་བ། སོ་སོའི་ཡོད་བསྡད་པ་དེ་བེད་སྤྱོད་མ་བཏང་བ་བྱས་ཨ་ནི་མི་གཞན་པ་ལ་རྐྱང་རྐྱང་སློང་བྱས་ད་དེང་སང་ལབ་ཀྱི་ཡོད། ཁང་པ་རྒྱབ་རོགས་བྱེད། གཅིག་བྱེད་རོགས་བྱེད། གཉིས་བྱེད་རོགས་བྱེད་ཟེར་ད་སྦྱིན་བདག་ཚོ་ལ་འགྲེལ་བཤད་རྒྱག་དགོས་བྱུང་ན་ཁག་པོ་འདུག་ད། མི་ཉུང་རུ་འགྲོ་གི་འདུག་ལབ་ཀྱི་ཡོད་རེད། ཁང་པ་མང་དུ་རྒྱག་དགོས་འདུག་རྐྱང་རྐྱང་ཞིག་ལབ་ཀྱི་ཡོད་རེད། རེད་བ། དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་སྦྱིན་བདག་མི་སྒེར་གྱི་སྦྱིན་བདག་དེ་འདྲའི་བོད་པ་ལ་ཤ་ཚ་བྱེད་བསྡད་མཁན་ཚོ་ཡིན་ནའི་དེང་སང་གཞིས་ཆགས་ལ་ཁྲིད་དགོས་བྱུང་ན་ངོ་ཡ་ཚ་བོ་རེད་ཤག་སྒྲུང་དེ་འདྲས་བྱུང་བ་རེད། ང་ཚོ་ས་གནས་འགོ་འཛིན་ཚོས་གསུང་གི་འདུག་སྦྱིན་བདག་ཕ་གིར་སླེབས་སྔས་མ་རོགས་བྱེད་ས་ཁང་པ་ཅིག་མཐོང་ཡོང་དུས་ཁང་པ་ཐོག་ས་གཉིས་གསུམ་དེ་འདྲས་རྒྱབ་ཤོག་ཟེར། ང་རང་ལས་ནང་དེ་འདྲས་མེད་ཟེར་ནས་ཁོང་ཧོན་ཚོ་ཐོག་བྱེད་ཀྱི་འདུག་ཟེར་གྱི་འདུག་དེ་ཡིན་དུས་ད་གཞིས་བདག་དེང་སང་གཞིས་ཆགས་ལ་སྦྱིན་བདག་ཁྲིད་དགོས་བྱུང་ནའི་དཀའ་ལས་ཁག་པོ། དེ་འདྲས་ཀྱི་གནས་སྟངས་ཤིག་ཡོད་དུས་ཙམ་པ་ང་ཚོ་ད་གཞན་བརྟེན་གྱི་བསམ་བློ་དེ་དོར་མ་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་ཀྱི་ཁག་པོ་ཆགས་ཀྱི་རེད། མ་འོངས་པ་རང་ཁ་རང་གསོ་བྱེད་ཡ་དེ་ཁག་པོ་ཞེ་དྲག་རེད། ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལོ་གཅིག་ནང་འགྲོ་སོང་བཏང་ཡ་གི་སྒོར་མོ་100་འགྲོ་སོང་བཏང་གི་ཡོད་པ་ཡིན་ན་སྒོར་མོ་9་དང་པེ་ཤག་11་ད་ང་ཚོ་འདས་པའི་ལོ་20་རིང་ལ་རྩིས་འགོར་གྱི་ཡོད་རེད་ད། Last་20 years ནང་ལོགས་ལ་ང་ཚོའི་ཁྱོན་བསྡོམས་ནས་དངུལ་ག་ཚོད་ཡོང་འདུག་དངུལ་ག་ཚོད་ཕྱིན་འདུག་འདི་ལྟ་ཡོང་དུས་ཙམ་པ་ལ་བོད་པ་རང་གི་དངུལ་བསྡུས་བཞག་པ་འདི་སྒོར་མོ་9་དང་པེ་ཤག་11་རེད། དེའི་ལྷག་མ་གི་སྒོར་མོ་90་ཐམ་པ་དང་པེ་ཤག་89་དེ་ད་དུང་ང་ཚོ་ལག་པ་བརྐྱངས་འགྲོ་བསྡད་དགོས་པ་རེད། ད་སློང་རྐྱང་རྐྱང་རྒྱག་མ་ཚར་བསྡད་བསྡད་དགོས་པ་རེད། ད་ངས་ཉེ་བའི་ཆར་ལ་ཡང་ནང་སྲིད་ལས་ཁུངས་ལ་གཅིག་མངགས་བྱས། ད་ལྟ་བར་དུ་ང་ཚོ་རོགས་དངུལ་གང་ཡོང་གི་ཡོད་པ་དེ་རང་ཚོ་རྩིས་ཤིག་སྐོར་གྱི་ཡོད་རེད། ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནས་བཀའ་འཁྲོལ་སྤྲད་རྩིས་ཞིབ་དང་ཚང་མ་བྱེད་ཡོང་དུས་ང་ཚོ་ག་ཚོད་ཡིན་པ་དེ་ང་ཚོ་ཧ་གོ་གི་ཡོད་རེད། ཡིན་ནའི་ང་རང་ཚོ་བོད་པ་རང་གིས་བོད་པ་ལ་ག་ཚོད་རོགས་པ་བྱེད་ཀྱི་འདུག་གཞིས་ཆགས་ཟུར་པ་ཚོས་ཀྱིས་གཞིས་ཆགས་ལ་རོགས་པ་ག་ཚོད་བྱེད་ཀྱི་འདུག་གྲོང་སྡེ་ཟུར་པས་ཀྱིས་གྲོང་སྡེ་ལ་རོགས་པ་ག་ཚོད་བྱེད་ཀྱི་འདུག་དེ་ཚོ་རྩིས་ཤིག་སྐོར་དང་ལབ་དུས། ལོ་གསུམ་ནང་ལ་ཨ་རི་ཌོ་ལར་ས་ཡ་3་ཡས་མས་ཅིག་བྱུང་ཤག་དེ་ལབ་དུས་ཙམ་པ་ལོ་གཅིག་ནང་ལོགས་ལ་ཨ་རི་ཌོ་ལར་ས་ཡ་1་ཅིག་ང་ཚོ་བོད་པས་བོད་པ་ལ་རོགས་པ་བྱེད་ཀྱི་འདུག་ཨ། ད་འདི་ཡར་བསྡོམས་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་སྒོར་མོ་100་ནང་ལོགས་ནས་སྒོར་མོ་12་ཕྱི་མ་ཆགས་ཀྱི་ཡོད་མ་རེད། ད་དུང་སྒོར་མོ་88་ཞིག་ང་ཚོ་ཕྱི་ལོགས་ནས་སློང་བསྡད་དགོས་པ་རེད། རོ། ད་འདི་ག་ཚོད་བར་དུ་ང་ཚོ་སློང་དགོས་རེད། རོ། གཞུང་ཚོ་ཡིན་པ་ཡིན་ནའི་སྲིད་ཇུས་ལ་འགྱུར་བ་ཐེབས་སྲིད་པ་རེད། སྲིད་ཇུས་ལ་འགྱུར་བ་ཐེབས་པ་འདྲ་བོ་ཕྱིན་པ་ཡིན་ན་དངུལ་འདི་ག་དེ་ཐོབ་ཏུ་དང་ཆད་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད། དེ་ཚོའི་བསམ་བློ་བཏང་དགོས་ཀྱི་འདུག་བ། མང་པོ་ཅིག་དེ་ཡིན་དུས་ཨ་ནི་དེ་ཚོའི་གནས་སྟངས་སྒང་ནས་དཔེར་ན་ཕྱི་རྒྱལ་སླེབས་ཚར་བ་ཡིན་ནའི་ཡང་སྤྱི་ཁང་རྒྱག་ཡག་གི་ཆེད་དུ་ང་ཚོ་གཅིག་གིས་གཅིག་རོགས་པ་དགོས་འདུག་གཉིས་ཀྱིས་རོགས་པ་དགོས་འདུག་ད་རོགས་པ་རྐྱང་རྐྱང་རེད། ག་པར་འགྲོ་ནའི་རོགས་པ་རྐྱང་རྐྱང་རེད་བ། ང་ཚོ་དེ་ནས་གནམ་ནས་ཌོ་ལར་བབས་ཡ་ནི་ཡོད་མ་རེད། བོད་མིའི་སྒྲིག་འཛུགས་ལ་ས་ནས་གསེར་བརྐོ་ཡ་ནི་ཡོད་མ་རེད། འབོད་སྐུལ་རྐྱང་རྐྱང་ཞུས་ནས་འགྲོ་བསྡད་དགོས་ཀྱི་ཡོད་དུས་ཙམ་པ་ལ་ཡང་མཚམས་མཚམས་ཨོ་ད་དེ་འདྲའི་རང་མུ་མཐུད་ནས་ཕྱིན་པ་ཡིན་ན་ག་རེ་འདྲ་ཆགས་ཡོང་བསམ་བསམ་འདྲ་བོ་གི་སེམས་འཚབ་ཅིག་ད་ཡོང་གི་འདུག་རེད་བ། རིམ་པས་རིམ་པས་ཀྱི་བོད་པས་བོད་པ་ལ་རོགས་པ་བྱས་ཏེ་ཤུགས་ཆེ་རུ་ཕྱིན་པ་ཡིན་ན་ང་ཚོ་རང་ཁ་རང་གསོའི་ཁ་ཕྱོགས་དེ་ཡག་པོ་ཞིག་འགྲོ་ཐུབ་ཀྱི་ཡོད་རེད། བོད་པས་བོད་པར་རོགས་པ་བྱས་ཏེ་ཉུང་དུ་ཕྱིན་པ་ཡིན་ན་རང་ཁ་རང་གསོ་ཞིག་ད་ཕར་བཞག་གཞུང་ང་ཐོབ་དེ་ག་ལ་གཅིག་ནག་ཐུམ་ཆགས་ཡོང་དུས་བོད་མི་འདི་ཚོ་གི་གནས་མ་གནས་ཀྱི་གནས་སྟངས་སྒང་སླེབས་ཡོང་བ་དང་། ག་ཚོད་ད་ལྟ་ང་ཚོ་དངུལ་ཡོད་བསྡད་པ་ལྷག་མ་ཏོག་ཙམ་ཡོད་བསྡད་པ་དེ་གལ་སྲིད་འགྲོ་སོང་ཞིག་བཏང་དགོས་ཆོག་གི་ཡིན་ན་ད་ལྟ་འགྲོ་སོང་བཏང་པ་ནང་བཞིན་བཞིན་བཏང་པ་ཡིན་ན་ང་ཚོ་ལོ་གཅིག་གཅིག་དང་ཕྱེད་ཀ་ཙམ་མ་གཏོགས་བཏང་ཡ་ཡོད་མ་རེད། ས་ཆ་དེ་ཚོ་ཡིན་པ་ཡིན་ནའི། དེ་འདྲའི་གི་གནས་སྟངས་རེད། དེ་ཡིན་དུས་དེ་ཚོ་ང་ཚོ་གཞན་བརྟེན་གྱི་བསམ་བློ་དོར་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཟེར་དེ་ཁྱེད་རང་ཚོ་གཅིག་པོ་མེད། ང་ཚོ་གཞིས་ཆགས་ཡོད་མཁན་ཚང་མ་ལོག་ལ་ངས་དེ་ཞུ་བསྡད་ཀྱི་ཡོད། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ད་ལྟ་ང་ཚོའི་གི་ཅིག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རོགས་དངུལ་ཅིག་ཡོང་བསྡད་པ་དེ་གས་དེ་ད་གང་གི་ཆེད་དུ་རོགས་ཚོགས་ཀྱི་དངུལ་སྤྲད་པ་དེ་ག་རང་ལ་ཕན་པ་ཅིག་ཏག་ཏག་ཅིག་འགྲོ་གི་འདུག་འགྲོ་གི་མི་འདུག་དུས་ཚོད་ཏག་ཏག་ནང་ཚར་གི་འདུག་ཚར་གི་མི་འདུག་ཁང་པ་རྒྱག་ཡ་འདྲ་བོ་ཕྱིན་པ་ཡིན་ནའི་རྒྱུ་ཆ་ཚད་ལྡན་པ་རྒྱག་གི་འདུག་རྒྱག་གི་མི་འདུག་ཚོགས་འདུ་ཕྱིན་པ་ཡིན་ནའི་ཚོགས་འདུ་དེ་དགོས་པ་དང་དམིགས་ཡུལ་ཁྱོན་སུ་ཐུབ་མ་སོང་། དེ་རོགས་ཚོགས་དངུལ་འདི་ག་དེ་ཡིན་པ་ཡིན་ནའི་མི་གི་ཁྱེད་རང་ཚོ་ཨ་མི་རི་ཀའི་གཞུང་གི་རོགས་པ་བྱེད་ཀྱི་ཡོད་ནའི་ཁྱེད་རང་ཚོ་གི་ཁྲལ་རྒྱག་བཞག་པའི་གི་དངུལ་ནས་ཡར་ཡོང་གི་ཡོད་རེད་མ་གཏོགས་ཅིག་ཨ་མི་རི་ཀ་གཞུང་གིས་བསྣམས་ནས་བཀོལ་ཡ་གང་ཡང་ཡོད་མ་རེད་པ། ཕྱོགས་གཅིག་ནས་ང་ཚོ་ནང་པ་སངས་རྒྱས་པ་ཞིག་ཡིན་ཟེར་གི་འདུག་གི་ཕྱོགས་གཞན་པ་གཅིག་ནས་དཀོར་རྐྱང་རྐྱང་བསགས་མ་ཚར་བསྡད་བསྡད་ཀྱི་རེད། ངས་སྔས་མ་གི་ཁྱེད་རང་ཚོ་ཞུས་བྱུང་བ། ང་ཚོ་ང་སྐྱེ་ས་དེ་སྦེལ་ཀོབ་ཀྱི་ཀེམ་གསུམ་པ་རེད། དེའི་འཁྲིས་དེ་སེ་ར་དགོན་པ་དང་རྣམ་གྲོལ་གླིང་ཡོད་རེད། དེ་བ་སེ་ར་དགོན་པའི་འཁྲིས་དེ་བ་ལ་ཁྱི་དེ་གས་དེ་སེ་རའི་ཁ་ལག་ལྷག་མ་དེ་གས་དེ་ཟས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 ་ཁོ་ཚོ་སྔོ་རྒྱབ་བསྡད་དེ་གི་པ་ལ་ཅི་ལ། ང་ཚོ་བོད་པ་དེ་གས་དེ་སྔོ་མ་རྒྱབ་མ་རྒྱབ་ཟེར་རེད་ཟེར་གི་ཡོད་ད། མ་ཎི་བགྲང་བཞིན་བྱས་བསྔོ་བ་སྨོན་ལམ་འདྲ་བོ་ཏོག་ཙམ་བྱེད་ཀྱི་ཡོད་དུས་ཙམ་པ་སྔོ་མ་རྒྱབ་མ་རྒྱབ་ཟེར་རེད་མ་གཏོགས་ད་ང་ཚོ་གཅིག་པ་རེད། ད་དགོན་པའི་འཁྲིས་ལ་ཁྱི་ཡོང་བའི་ནང་བཞིན་གཞན་པ་ག་ཅིག་རྐྱང་རྐྱང་ཅིག་ཟས་ནས་བསྡད་བསྡད་ཀྱི་ཡོད་རེད་བ། འོ་དེ་ཚོ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོས་ང་རང་ཚོ་ག་ཚོད་བྱེད་དགོས་ཀྱི་འདུག་དེ་བྱས་ནས་འདས་པའི་ལོ་20་རིང་ལ་ཡང་དཔེར་ན་བཀའ་ཤག་སྐབས་16་པ་ཡར་སླེབས་པ་དང་ཟླ་བ་8་ནང་ལོགས་ལ་ཡང་འདས་པའི་གི་ལོ་20་རིང་གི་གི་མ་དངུལ་གནས་སྟངས་ལྷན་ཁང་རེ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 ་ལ་མ་དངུལ་ག་ཚོད་ག་ཚོད་ཡོད་དེ་གའི་ཆ་ཚང་ཅིག་སྙན་ཐོ་ཞིག་བཏོན་པ་ཡིན། ད་ལྟ་བར་དུ་བཏོན་ཡོད་མ་རེད། ལོ་རྒྱུས་ནང་ལོགས་ལ། རེད་བ། ཨ་ནི་དེའི་སྐབས་ལ་ཁས་ལེན་བྱས་པ་ཡིན། ལོ་2་ཀྱི་རྗེས་ལ་ཡང་ང་ཚོ་དཔལ་འབྱོར་གྱི་གནས་སྟངས་ཅིག་སྟོན་གྱི་ཡིན་ཞེས་བཏོན་ནས་ད་ལན་ཕྱི་ཟླ་3་པའི་གི་གྲོས་ཚོགས་དེ་ནང་ལོགས་ལ་འདས་པའི་ལོ་20་གི་དཔལ་འབྱོར་གནས་སྟངས་ཀྱི་བཏོན་པ་ཡིན། འདི་སྟོན་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོས་བཀའ་ཤག་ནང་ལོགས་ལ་ཡིན་ནའི་རེད། དྲུང་ཆེ་རྣམ་པ་ཚོ་དང་ལས་བྱེད་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། ཁོ་རང་ཚོ་གིས་མཁྱེན་དགོས་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཨམ་བག་ནང་ལོགས་ལ་དངུལ་ག་ཚོད་འདུག་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་དཔལ་འབྱོར་གྱི་གནས་སྟངས་ཆ་ཚང་ཅིག་མཁྱེན་པ་ཡིན་ན་ཨ་ནི་བཀའ་འཁྲོལ་སྤྲད་པའི་སྐབས་ལ་ཡང་བཀའ་འཁྲོལ་ག་འདྲ་སྤྲད་དགོས་ཀྱི་འདུག་དེ་ཚོ་ཐོག་ལ་དགོངས་པ་བཞེས་ཡ་ལ་མཁྱེན་གྱི་ཡོད་རེད། མང་ཚོགས་ཡིན་པ་ཡིན་ནའི་བོད་མིའི་སྒྲིག་འཛུགས་ཀྱི་དངུལ་འབོར་དཔལ་འབྱོར་གནས་སྟངས་དེ་འདྲ་ཅིག་རེད་ཤག་ད་ཡར་ག་ཚོད་ཅིག་ཞབས་ཕྱི་ཞུ་དགོས་ཀྱི་འདུག་མར་ག་ཚོད་ཅིག་ཞུ་དགོས་ཀྱི་འདུག་དེ་དགོངས་པ་བཞེས་ཡ་ལ་ཁྱད་པར་ཞིག་ཡོང་གི་རེད་བ། དེ་བྱས་བྱས་སྟོན་གྱི་ཡོད། ཨ་ནི་ཁ་ཤས་ཀྱིས་ཁ་བདེ་པོ་བྱས་བྱས་དེ་ཅིག་ཨ་མི་རི་ཀའི་ས་ལ་ཌོ་ལར་ས་ཡ་མང་པོ་ཅིག་རོགས་དངུལ་རག་གི་ཡོད་རེད། ངའི་ལག་པ་ལ་ནི་རག་མ་སོང་ཟེར་མཁན་དེ་འདྲ་བཤད་བསྡད་མཁན་དེ་འདྲ་ཡོང་གི་ཟེར། ཁ་བདེ་པོ་ཁ་ཤས་ཅིག་དེ་བྱས་ནས་ཟླ་ཉིན་གྱི་སྔོན་རྩིས་ནས་བྱས་བྱས་གཞིས་ཆགས་རེ་རེ་རེ་ལ་ང་ཚོ་འགྲོ་སོང་ག་ཚོད་བཏང་གི་ཡོད་མེད་ཅིག་སྟོན་པས། གཞིས་ཆགས་རེ་རེ་རེ་ནང་དཔེར་ན་ས་གནས་འགོ་འཛིན་ལས་ཁུངས་ཡིན་པ་ཡིན་ནའི་ས་གནས་འགོ་འཛིན་ལས་ཁུངས་དེ་མི་ཁོ་རང་ཚོ་ཁོ་རང་ཚོ་གླ་ཆ་བཟོས་འགྲོ་བསྡད་ཡོད་མ་རེད། ད་དེ་བོད་མི་སྒྲིག་འཛུགས་གླ་ཆ་སྤྲད་དགོས་ཀྱི་ཡོད་རེད་བ། གཞིས་ཆགས་འདིའི་ཆེད་དུ་ས་གནས་འགོ་འཛིན་ལས་ཁུངས་དང་ལས་བྱེད་ཚོ་རེད། ཨ་ནི་མཉམ་འབྲེལ་སོ་སོ་སོའི་ལས་ཀ་བྱས་བསྡད་ཀྱི་ཡོད་རེད། ས་གནས་འཐུས་ཚོགས་ལ་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། རང་བདེན་ཚོགས་ཆུང་གི་དངུལ་ཡང་བསྡུ་གི་ཡོད་རེད་དེ་ཡིན་ནའི་ཁོ་ཚོ་ལ་མར་འགྲོ་སོང་ཞིག་བཏང་དགོས་ཀྱི་ཡོད་རེད། ར་དེ་ཡིན་དུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དེ་ཚོ་ཕྲན་ཁ་རྒྱུན་ལྡན་གྱི་ཅིག་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། ཨ་ནི་བྱེ་བྲག་གི་ལོ་རང་ཁག་སོ་སོ་སོའི་ནང་ལོགས་ལ་གཞིས་ཆགས་འདི་ནང་ལས་གཞི་ག་རེ་ག་རེ་ཡོད་རེད། དེ་ཚོ་ལ་འགྲོ་སོང་ག་ཚོད་ནང་སྲིད་ཀྱི་འོག་ནས་ག་ཚོད་བཏང་གི་ཡོད་རེད། ཤེས་རིག་གི་འོག་ནས་ག་ཚོད་བཏང་གི་ཡོད་རེད། མ་གིའི་སློབ་གྲྭ་བཙུགས་ཡས་འདི་ཚང་མ་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད་མ་གཏོགས་ཅིག་འགྲོ་སོང་མེད་པའི་གི་སློབ་གྲྭ་བཙུགས་ཡས་ཡོད་མ་རེད་བ། སློབ་གྲྭ་ཚོའི་ནང་འགྲོ་སོང་ག་ཚོད་འགྲོ་གི་འདུག་འཕྲོད་བསྟེན་སྨན་ཁང་ཚོའི་ནང་འགྲོ་སོང་ག་ཚོད་འགྲོ་གི་འདུག་སྨན་རྩིས་ཁང་སྨན་ཁང་ཡན་ལག་ཚོའི་ནང་འགྲོ་སོང་ག་ཚོད་འགྲོ་གི་ཡོད་རེད། དེ་གའི་ཚང་མ་ལོག་གཞིས་ཆགས་དེའི་ནང་འགྲོ་སོང་འགྲོ་གི་ཡོད་རེད་པ། དེ་ཚོ་བྱས་ནས་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་དེང་སང་སྟོན་ཡ་ཅིག་འགོ་ཚུགས་ཡོད། ད་ཡིན་ནའི་ད་དེ་དོ་སྣང་སྤྲད་མཁན་ཚོ་ཡིན་པ་ཡིན་ན་དེ་ཚོ་ཕན་ཐོགས་ཡག་པོ་ཡོང་གི་རེད། ཕན་ཐོགས་ཆེན་པོ་ཡོང་གི་རེད། འོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དངུལ་ག་རེ་ཡོང་གི་ཡོད་པ་དེ། ད་ག་རང་གི་ཆེད་དུ་འགྲོ་སོང་ཚད་དང་ལྡན་པ་ག་ཚོད་རེད། ཚད་དང་ལྡན་པ་ཅིག་ཡོང་གི་འདུག་མི་འདུག་ལྟ་ཡག་གི་ཆེད་དུ་ཨ་ནི་སྒྲོམ་གཞི་ལ་འགྱུར་བ་གཏང་དགོས་ཡ་གནས་སྟངས་ཤིག་འདུག་ཨ་ནི་ནང་སྲིད་དང་འཕྲོད་བསྟེན་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་ས་ཁུལ་ས་ཁུལ་ལ་བགོས་བྱས་བྱང་ཤར་ཁུལ་ནས་རྡོ་རྗེ་གླིང་ཕན་ཆད་ཀྱི་ཕར་བྱང་ཤར་ཁུལ། ཨ་ནི་དེ་ནས་ཚུར་ལྡི་ལི་དང་ཨུ་ཏར་ཁཱན་ནས་ཕྱིན་ནས་ལ་དྭགས་བར་དུ་ཁུལ་གཅིག་ཨ་ནི་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་ཀྱི་གཞིས་ཆགས་ཁག་ལྔ་དེ་ལ་ཁུལ་གཅིག་བལ་ཡུལ་ནང་ལོགས་ཁུལ་གཅིག་ཁུལ་རེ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 ་ལ་ཡང་ཨ་ནི་ཟུང་དྲུང་རེ་རེ། ཟུང་དྲུང་རེ་རེ་འོག་ལས་བྱེད་ཁ་ཤས། ཨ་ནི་ཁོ་རང་ཚོ་གི་ལས་འགན་ཁོ་རང་ས་གནས་འགོ་འཛིན་ཚོ་མཉམ་དུ་འབྲེལ་བ་བྱས་བྱས་ད་ལོ་གཅིག་གི་སྔོན་རྩིས་ནང་ལོགས་ལ་ཁང་པ་རྒྱག་ཡ་ཡིན་ནའི་རེད། ཚོགས་འདུ་ཚོགས་ཡ་ཡིན་ནའི་རེད། ག་རེ་ཆེད་དུ་མི་མང་གི་ཁེ་ཕན་གྱི་ཆེད་དུ་ ལས་གཞི་ཡོད་པ་དེ་གའི་དེ་ཚད་དང་ལྡན་པ་དུས་ཚོད་ཏག་ཏག་ནང་ལོགས་ལ་ཡར་ཚར་གྱི་ཡོད་མེད་རྒྱུ་ཆ་དང་ལྡན་པ་ལྟ་ཡ་གི་ལས་འགན་འདུག་སེ་སྤྲད་བྱས། ད་སྔོན་མ་ཡིན་ན་ལྷན་ཁང་ཡོངས་རྫོགས་ཀྱི་རྒྱ་ཆེ་ས་ནས་ཁྱོན་ཡོངས་ནས་འགན་འཁྱེར་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་མཛུབ་གུ་བཙུགས་ས་མེད་མཁན་ཅིག་མ་འགྲིག་པ་ཞིག་བྱུང་བ་ཡིན་ན། ད་ད་ལྟ་ཡིན་པ་ཡིན་ན་ས་ཁུལ་གཅིག་ལ་ཏག་ཏག་ཅིག་འགྲིག་མེད་པ་ཡིན་ན་དེ་ཟུང་དྲུང་དེ་འགན་འཁྱེར་དགོས་ཀྱི་ཡོད་རེད། ཐག་གཅོད་བྱེད་ཡ་ཚོ་ཡིན་པ་ཡིན་ནའི་སྟབས་བདེ་ཡག་འདུག་ས་གནས་འགོ་འཛིན་ཚོས་ད་ས་གནས་སོ་སོ་སོའི་ཁྱབ་ཁོངས་ལ་དཔེར་ན་ལ་དྭགས་ས་གནས་འགོ་འཛིན་ཡིན་ན་ལ་དྭགས་འགོ་འཛིན་ས་གནས་འགོ་འཛིན་གྱི་ཁོ་རང་གི་ཁྱབ་ཁོངས་ཀྱི་ཟུང་དྲུང་དེ་ལ་འབྲེལ་བ་བྱེད། ཨ་ནི་ཟུང་དྲུང་གི་དྲུང་འཕར་དང་དྲུང་ཆེ་འབྲེལ་བ་བྱེད། བཀའ་བློན་དང་མཉམ་དུ་བསྡད་བྱས་ཐག་གཅོད་བྱས་ནས་ལས་ཀ་ག་རེ་ཡིན་པ་ཡིན་ནའི་མྱུར་རུ་ཡོང་གི་འདུག་འོ་འདི་འདྲས་ཀྱི་འགྱུར་བ་བཏང་བཞག་ཡོད། དེ་ནང་བཞིན་གྱི་ད་སི་སི་ཊམ་དེ་རེད། Processes དང་Systems དེ་ང་ཚོའི་ལམ་ད་འགྲོ་ལུགས་འགྲོ་སྟངས་བཟོ་ཡ་དེ་ཚོ་ཐག་གཅོད་ཀྱི་བརྒྱུད་རིམ་ག་འདྲས་འགྲོ་དགོས་ཀྱི་རེད། དེ་གི་འགན་འཁྱེར་སྟངས་ག་འདྲས་འཁྱེར་དགོས་ཀྱི་རེད། ད་དཔེར་ན་ས་ཁུལ་ས་ཁུལ་བཟོས་བཞིན་དུ་འཕྲོད་བསྟེན་ལས་ཁུངས་འདྲ་བོ་ཕྱིན་པ་ཡིན་ན་ངས་འཕྲོད་བསྟེན་ལས་ཁུངས་ལབ་ཀྱི་ཡོད། ང་ཚོ་དེ་ཨེམ་ཆི་མ་རེད། སྨན་ཞབས་པ་མཁས་པ་དེ་འདྲ་མ་རེད། ད་ང་ཚོ་འཛིན་སྐྱོང་བྱེད་མཁན་རེད། དེ་ཡིན་དུས་ཙམ་པ་ང་ཚོ་ས་ཁུལ་ས་ཁུལ་འཕྲོད་བསྟེན་ལས་ཁུངས་ལ་ད་ག་རང་སྒོ་བརྒྱབ་བཞག་ཡོད། དེ་སྒོ་བརྒྱབ་དུས་ཙམ་པ་ད་སོ་སོ་སོའི་ས་ཁུལ་ནང་ལོགས་ལ་ཡང་ཨ་ནི་གཅིག་རྟོག་ཞིབ་བྱས་བྱས་ཡང་སྙན་ཐོ་ཡར་བཏང་ཡོང་དུས་ཙམ་པ་ལ་དེ་གཅིག་གྱུར་ཅིག་མ་བཟོས་པ་ཡིན་ན། ཕོར་མེ་ཊིང་རེད་བ། རི་པོར་ཊིང་ཕོར་མེ་ཊི་གཅིག་གྱུར་ཅིག་མ་བཟོས་པ་ཡིན་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ད་ད་རིང་ནས་ད་ལོ་ལོ་ནས་བྱས་ནས་ང་ཚོ་དོན་གཅོད་ལས་ཁུངས་ཚོ་ཡིན་པ་ཡིན་ནའི་དོན་གཅོད་ལས་ཁུངས་ཚོ་གི་ཡང་ལས་བསྡོམས་བཏང་ཡ་ཚོ་ཚང་མ་གཅིག་གྱུར་བཟོས་རེད། ཁག་གཅིག་དཔེར་ན་མིའི་གྲངས་ཀ་འདྲ་བོ་བྱས་ན་དོན་གཅོད་ཨ་རི་དོན་གཅོད་ཀྱི་འོག་ལ་ཡ་བོད་རིགས་ཚོགས་པ་ག་ཚོད་ཡོད་པ་ཡིན་ནའི་བོད་རིགས་ཚོགས་པ་རེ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 ་ནང་ལ་མི་འབོར་ག་ཚོད་ཡོད་པ་ཚང་མ་ལོ་རྟག་པར་རེ་ཞིག་བགྱངས་ནས་བཏང་ཡོང་པ་ཡིན་ན། ཨ་ནི་འདི་གས་དེ་དོན་གཅོད་ཚང་མ་ལོག་གི་རི་པོར་ཊི་བྱེད་སྟངས་གཅིག་མཚུངས་བཟོས་པ་ཡིན་ན་འདི་གས་དེ་ཡར་ཕྱོགས་བསྡོམས་བྱས་ཡོང་དུས་ཙམ་པ་ལ་ཨ་ནི་གྲངས་ཀ་དེ་ཁྱོན་ཡོངས་ནས་ཕན་གྱི་ཡོད་རེད། དོན་གཅོད་སོ་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་རི་པོར་ཊི་བྱེད་སྟངས་དེ་འདུག་འདུག་འདུག་བྱས་ཡོད་ན་ཕྱོགས་བསྡོམས་བྱེད་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་འཕྲོད་བསྟེན་འདྲ་བོ་བྱས་པ་ཡིན་ན་ད་འཕྲོད་བསྟེན་གྱི་ས་ཁུལ་ཁག་བཞི་བཟོས་བཞག་ཡོད་དུས། ང་ཚོའི་རི་པོར་ཊིང་ཕོར་མེ་ཊི་དེ་སྒྲོམ་གཞི་དེ་གཅིག་པ་མ་བཟོས་ན། ཨ་ནི་དེའི་གི་ནང་ལ་ཡོད་པའི་ཨང་ཀི་དེ་ག་དེ་ང་ཚོ་ཕན་གྱི་ཡོད་མ་རེད། དེ་གའི་ཆ་ཚང་གཅིག་ད་འགྲོ་ལུགས་འགྲོ་སྟངས་དེ་བཟོས་བྱས་ད་ལྟ་ང་ཚོའི་ད་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཨ་མི་རི་ཀའི་གི་གཞུང་གི་རོགས་དངུལ་ཨ་ནི་National Democratic Institute བརྒྱུད་ནས་ཡོང་བསྡད་ཡ་དེ་གའི་དེ་ད་ལྟ་ང་ཚོ་ལས་གཞི་མང་པོ་གཅིག་འདུག་བྱས་ནས་སྤེལ་བསྡད་ཡོད། དེ་ཚོ་Institutional Development Index ལབ་ཀྱི་འདུག་བ། སྒྲིག་འཛུགས་གཅིག་གི་ལས་ཀ་བྱས་བསྡད་པ་དེ་གའི་དེ་ཚད་དང་ལྡན་པ་ག་ཚོད་ཡོང་གི་ཡོད་མེད་ཀྱི་ལྟ་ཡ་དང་དེ་འདྲས་ཀྱི་ཨ་ནི་སྒྲོམ་གཞི་མང་པོ་གཅིག་འདུག་བྱས་ནས་བཟོས་འདུག་ཡོད། ད་གང་ལྟར་གྲངས་ཐོ། སྒྲོམ་གཞི། ལམ་ལུགས། དེ་གའི་གསུམ་དེ་ང་ཚོའི་བཀའ་ཤག་སྐབས་16པའི་དུས་ཡུན་དེ་རིང་ལ་ཡང་ཚད་དང་ལྡན་པ་ཞིག་ང་ཚོས་བཟོ་གི་ཡིན། ད་འདི་བཟོ་ཐུབ་ན་དགེ་མཚན་ག་རེ་ཡོད་རེད་ལབ་པ་ཡིན་ན། ད་ལྟའི་དུས་ཚོད་འདི་ལ་ང་འདྲ་བོ་བྱས་ན་ང་འདི་དུས་ཚོད་ཞེ་པོ་བཏང་དགོས་ཀྱི་འདུག་ལས་བྱེད་ཚོ་ལ་བསླབ་དགོས་ཀྱི་འདུག་སྒྲོམ་གཞི་བཟོ་དགོས་ཀྱི་འདུག་ཨ་ནི་ཁོང་ཚོས་ཉམས་ཞིབ་བྱས་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟ་ང་ཚོས་ཀྱི་དུས་ཚོད་བཏང་བ་འདི་ནང་བཞིན་བྱས་ནས་མ་འོངས་པ་ངའི་རྗེས་ལ་སྲིད་སྐྱོང་སུ་བསླེབས་པ་ཡིན་ནའི་དེ་འདྲའི་དུས་ཚོད་བཏང་མ་དགོས་ཡ་ཅིག་གྲངས་ཀ་ཅིག་འཁྱེར་ཤོག་ལབ་ན་ལམ་སང་འཁྱེར་ཡ་ཡོད་པ་ཅིག་དཔེར་ན་ང་ཚོའི་དུས་ཚོད་དཔེ་འདྲ་བོ་བཞག་པ་ཡིན་ན་ལོ་གཅིག་ནང་ཕྲུ་གུ་གསར་པ་ག་ཚོད་སྐྱེ་གི་ཡོད་མེད་ཐོ་ཅིག་འཁྱེར་ཤོག་ཟེར་ལབ་པ་རེད། སྟོན་ཡ་ཡོད་མ་རེད། ད་གཞི་ནས་ཡང་མར་ས་གནས་ལ་འབྲེལ་བ་བྱས་ཏེ་ཕྲུ་གུ་ལོ་གཅིག་སླེབས་པ་ག་ཚོད་ཡོད། གཉིས་སླེབས་པ་ག་ཚོད་ཡོད། གསུམ་སླེབས་པ་ག་ཚོད་ཡོད་ཟེར་གཞི་ནས་མར་སྐད་ཆ་དྲིས། ཨ་ནི་མི་ནས་གྲངས་ཀ་ཡར་སླེབས་དུས་ཨ་ནི་ཟླ་བ་ཁ་ཤས་ཤིག་དེར་རྫོགས་འགྲོ་གི་འདུག་ཨ་ནི་ལས་ཀ་བྱེད་ཡ་འཐུས་ཤོར་འདུག་ཟེར་འགྲོ་གི་འདུག་གྲངས་ཀ་ལམ་སང་སྟོན་ཡ་ཡོད་པ་ཡིན་ན་དེར་དཔག་པའི་གི་ང་ཚོ་ལས་ཀ་བང་སྒྲིག་ཡ་ཡོད་རེད་བ། འོ་འདུག་ཕྱིན་རེད། དེ་ཡིན་དུས་ད་སྒྲིག་འཛུགས་ཧྲག་ཏག་ཏག་བཟོ་ཡ་གི་ཆེད་དུ་ད་ལྟ་བཀའ་ཤག་སྐབས་16པའི་འགན་འཕར་མ་འཁྱེར་ཡ་དེ་ཨ་ནི་ང་ཚོ་ད་དཀའ་ངལ་གཅིག་དེ་གཞིས་ཆགས་སོ་སོ་སོའི་ནང་ལོགས་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཕྱི་ལོགས་འགྲོ་གི་ཡོད་རེད། གཞོན་སྐྱེས་མང་པོ་ཅིག་ཕྱི་ལོགས་ད་གཞོན་སྐྱེས་ཟེར་དུས་ཙམ་པ་ལ་ཕྲུ་གུ་སྐྱེ་ཡ་ཡོད་མཁན་གྱི་ལོ་ཚད་ཞིག་ཡོད་རེད་པ། ད་ལོ་20ནས་40 45 50ག་ཚོད་བར་བརྩི་གི་ཡོད་ནའི་འདི་གའི་དེ་ཉུང་དུ་ཉུང་དུ་ཉུང་དུ་འགྲོ་གི་ཡོད་རེད། ད་མང་པོ་ཅིག་ཕྱི་རྒྱལ་སླེབས་བསྡད་ཡོད་རེད། ཨ་ནི་ཕ་མ་མཉམ་དུ་ཕྲུ་གུ་འགྲོ་བཞག་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་གཞིས་ཆགས་ཁ་ཤས་ནང་ལ་ད་ང་ཚོ་གཞིས་ཆགས་འབྲིང་ང་འབྲིང་ང་བཟོ་འདྲ་པོ་དེ་འདྲའི་མན་སྤར་དང་བན་དྷ་ར་དང་ཨོ་རི་ས་དང་ཏེ་ཛུ་མེའོ་དང་དེ་ཚོར་བལྟས་ད་མེའོ་ད་ཏོག་ཙམ་དྲག་གི་འདུག་དེ་བ་ཏེ་ཛུ་དང་དེ་ཚོ་བལྟས་པ་འདྲ་བོ་ཕྱིན་པ་ཡིན་ད་འཛིན་གྲྭ་རེ་རེའི་ནང་ལ་ཕྲུ་གུ་བཞི་ལྔ་བཞི་ལྔ་དེ་འདྲ་མ་གཏོགས་མི་འདུག་གྲངས་ཀ་ཡར་བསྡུས་ཡོང་དུས་ཙམ་པ་ལོ་གཅིག་གཉིས་གསུམ་སླེབས་དུས་ཙམ་པ་ལ་སླེབས་པ་ག་ཚོད་འདུག་ཟེར་དུས་ཙམ་པ་ད་ལོ་རེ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 ་ལ་ཕྲུ་གུ་500སྐྱེ་གི་མི་འདུག་རྒྱ་གར་དང་བལ་ཡུལ་ནང་ལོགས་ལ་བོད་པའི་ཕྲུ་གུ། ད་འདི་གི་ང་ཚོ་མ་འོངས་པ་ལ་བང་སྒྲིག་ཡ་ད་ག་རེ་ཕན་གི་ཡོད་རེད་ཟེར་ན། དཔེར་ན་ད་ལྟ་ཕྲུ་གུ་500མ་གཏོགས་སྐྱེ་གི་མེད་ན་ལོ་གཅིག་ནང་ལོགས་ལ། ད་ཕྲུ་གུ་འདི་གའི་ཡོད་ཚད་ཚང་མ་ལོག་བོད་པའི་སློབ་གྲྭ་ནང་ཕྱིན་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ན། མ་འོངས་པ་ང་ཚོ་འཛིན་གྲྭ་དང་པོ་ནས་ཕྱིན་ནས་12བར་ལ་ཕྲུ་གུ་6000ལྷག་ཡོང་ཡ་མི་འདུག་བ། 500 500བྱས་པ་ཡིན་ན། ད་6000ལ་དཔག་པའི་གི་ང་ཚོ་སློབ་གྲྭ་ག་ཚོད་དགོས་ཀྱི་རེད། སློབ་གྲྭ་ག་ཚོད་ཅིག་མཁོ་བསྡུ་བྱེད་དགོས་ཀྱི་འདུག་སློབ་གྲྭ་ག་བ་ལ་བཞག་དགོས་ཀྱི་འདུག་དེ་ཚོའི་ཚང་མ་བསམ་བློ་བཏང་དགོས་ཀྱི་འདུག་ བསམ་བློ་བཏང་ཡ་ལ་ཞེ་པོ་ཕན་གྱི་འདུག་བ། གྲངས་ཀ་མེད་ན་ད་སྔོན་མ་ནང་བཞིན་བྱས་འདུག་བཞིན་འགྲོ་བསྡད་ཡ་རེད། འཆར་གཞི་བང་སྒྲིག་དགོས་ནའི་འགྲིག་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གནས་སྟངས་ཅིག་རེད། དེ་དང་མཉམ་དུ་ད་གིན་ངས་ཞུས་པ་ནང་བཞིན་བྱས་ནས་གཞིས་ཆགས་ལ་མར་ཕྱིན་པའི་སྐབས་ལ་ཡང་མི་མང་གི་དཀའ་ངལ་གང་ཡོད་པ་དེ་གའི་ཚང་མ་ལོ་གཅིག་གཅིག་གཉིས་གཉིས་བལྟས་ག་ཕྱིན་བྱས། ཨ་ནི་འགྲོ་སོང་ག་ཚོད་འགྲོ་གི་འདུག་འདི་ལོ་ག་ཚོད་ནང་བཞག་ཐུབ་ས་རེད། མི་མང་གི་དགོས་མཁོ་ཚང་མ་ཡང་བསྡུས་ནས། ད་ང་ཚོ་2021 22 22 23 33 24་ཕྱིན་འདུག་སེ་མར་བང་བསྒྲིགས་པ་རེད། ར། 21 22་ད་ང་ཚོ་སླེབས་དུས་ཙམ་པ་སྔོན་རྩིས་བཟོས་ཚར་རེད། ང་ཚོ་ལག་པ་འཆང་ཡ་ཟེར་མཁན་ཡོད་མ་རེད། ང་ཚོ་ཕྱི་ཟླ་5་པའི་ནང་སླེབས་པ་རེད། སྔོན་རྩིས་བཀའ་འཁྲོལ་ཕྱི་ཟླ་3་པའི་ཟླ་མཇུག་ནང་ཐོན་འགྲོ་གི་ཡོད་རེད། 22 23 23 24 ད་24 25་ད་ད་ལྟ་འགོ་བཙུགས་རེད་བ། ཕྱི་ཟླ་4་པའི་ཚེས་1་ནས་ང་ཚོའི་ཕ་ནན་ཤལ་ཡིར་དེ་བརྩི་གི་ཡོད་རེད་བ། ཨེ་ཁའུན་ཊིང་ཡིར་དེ་བརྩི་གི་ཡོད་དུས་ཙམ་པ་ལ་སྔོན་མ་ང་ཚོའི་མི་མང་རྩ་ནས་དགོས་མཁོ་བསྡུས་བྱས་པ་2025 26་བར་དུ་ང་ཚོ་བང་བསྒྲིགས་བཞག་ད་25 26་ལས་གཞི་ཚང་མ་ལོ་24 25་ནང་ལ་ཡར་བླུགས་ཐུབ་སོང་། འདི་ལ་དུས་ང་ཚོའི་གི་སྔོན་གྱི་བསམ་བློ་སྒྲིག་ཡ་ལས་མང་བ་ཅིག་ང་ཚོ་བྱེད་ཐུབ་ཀྱི་ཡོད་རེད། མི་མང་གི་དགོས་མཁོ་དེ་ང་ཚོས་སྒྲུབ་ཐུབ་ཀྱི་ཡོད་རེད། ར། ད་ད་ལྟ་སྐོར་ར་གཉིས་པ་དེ་འགྲོ་དགོས་པ། ད་སྐོར་ར་གཉིས་པ་ཁ་སང་ཀོ་ལི་གྷལ་ནས་འགོ་བཙུགས་པ་ཡིན། འོ་ད་གླང་ཆེན་གྱི་རྙོག་དྲ་ནས་བྱས་ནས་ཡང་ལུང་པ་གང་ལ་བས་འདུག་འདིའི་སྒང་ལ་འགྲན་བསྡུར་བཟོ་རུ་ཅིག་ད་ལམ་ཁ་རྒྱབ་ཡ་དང་ཚོགས་ཁང་རྒྱབ་ཡ་དེ་འགྲན་བསྡུར་བཟོ་རུ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ས་ཆ་གཅིག་གཅིག་ལ་གཅིག་སྤྲད་ཤག་ང་ཚོ་ལ་རག་མ་སོང་ཟེར་ཡ་དེ་འདྲའི་འགྲན་བསྡུར་འདྲ་བོ་བྱས་བསྡད་ཀྱི་འདུག་ཚོགས་ཁང་འགྲིག་ཐག་ཆོད་འདྲ་བོ་བྱས་པ་ཡིན་ནའི་ད་དེ་རྒྱ་ཆེ་རུ་གཏང་དགོས་ཀྱི་འདུག་གཅིག་བྱས་པ་འདུག་གཉིས་བྱས་པ་འདུག་ད་ང་ཚོ་རྒྱས་སྤྲོས་བྱས་མ་རེད། ང་ཚོ་མི་མང་གི་དགོས་མཁོ་དེ་བསྐང་ཡ་རེད། མི་མང་གི་འདོད་པ་ང་ཚོ་བསྐང་ཐུབ་ཀྱི་མ་རེད། མི་མང་གི་འདོད་པ་ལ་ཚད་ཡོད་མ་རེད། མི་མང་གི་དགོས་མཁོ་ག་རེ་ཡིན་པ་དེ་ང་ཚོ་བསྐང་དགོས་ཀྱི་ཡོད་རེད། སྐོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། མི་མང་གི་དགོས་མཁོ་གང་ཡིན་པ་དེ་གའི་དེ་དངོས་ཡོད་གནས་སྟངས་ལ་གཞི་བཅོལ་བྱས། དུས་འབྲིང་དང་དུས་རིང་གི་འཆར་གཞི་བཟོ་ཡ་ཚོ་ང་ཚོས་བཟོས་བསྡད་ཀྱི་ཡོད། དཔེར་ན་ལོ་རྗེས་མའི་སྔོན་རྩིས་འདྲ་བོ་བྱས་ན་ང་ཚོ་ད་ལོ་ཕྱི་ཟླ་7་པ་ནས་བཟོས་ཚར་གྱི་རེད། 7་པ་ནས་12་དང་པོ་བར་དུ་ཅིག་གི་ད་གསར་པ་ག་རེ་སླེབས་པ་ནས་ཡར་བཅུག་ཡས་མ་གཏོགས་ཅིག་གི་དེ་སྔ་དེ་འདྲ་ཡོད་མ་རེད། སྔོན་མ་ཡིན་ན་དཔལ་འབྱོར་ལས་ཁུངས་ཀྱི་དཔལ་འབྱོར་ལས་ཁུངས་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་དཔལ་འབྱོར་ལས་ཁུངས་ཧ་གོ་གི་རེད། དེ་མ་གཏོགས་ཅིག་གི་ལྷན་ཁང་གཞན་པ་ལ་ཁ་ཐུག་གི་རོགས་དངུལ་སླེབས་ཡ་དེ་ཚོ་དཔལ་འབྱོར་ལས་ཁུངས་ཀྱི་ཕྱོགས་བསྡོམས་མ་དངུལ་ནང་ལ་བསྡོམས་དེ་མ་གཏོགས་ཅིག་གི་གཞན་པ་ཧ་གོ་གི་ཡོད་མ་རེད། ད་ད་ལྟའི་དུས་ཚོད་ལ་དཔལ་འབྱོར་ལས་ཁུངས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་ཤེས་ཀྱི་ཡོད་རེད་ད། ང་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས་ངེད་ཀྱི་དངུལ་ག་བ་ག་བ་ནས་ཡོང་གི་འདུག་ག་ཚོད་ག་ཚོད་ཡོང་གི་འདུག་ཆ་ཚང་ཅིག་ངས་ཤེས་ཀྱི་ཡོད། ང་ཚོ་རོགས་ཚོགས་ཚོགས་འདུ་ཚོགས་པ་ཡིན། ལོ་མང་པོ་ཅིག་གི་རྗེས་ལ། ཐེངས་མ་གཉིས་པ་རེད། ང་ཚོ་བཙན་བྱོལ་ནང་སླེབས་ལོ་65་ཕྱིན་པ་རེད། སློབ་དཔོན་ཟམ་གདོང་རིན་པོ་ཆེའི་སྐབས་ལ་ཡང་། བཀའ་ཟུར་བློ་བཟང་སྙན་གྲགས་ལགས་ཡིན་པའི་སྐབས་ལ་ཚོགས་འདུ་ཅིག་ཚོགས་པ་རེད། དེ་མ་གཏོགས་ཅིག་ང་ཚོ་སྦྱིན་བདག་གི་ཚོགས་འདུ་ཚོགས་མྱོང་མ་རེད། དེ་ཚོའི་ཚོགས་པ་ཡིན། དེ་ཚོགས་ནས་ད་རོགས་ཚོགས་རེ་རེ་རེ་གི་ནུས་པ་ག་རེ་རེད་འདུག་དམིགས་ཡུལ་ག་རེ་རེད་འདུག་ཁོ་ཚོའི་གི་དམིགས་ཡུལ་དེ་དང་ང་ཚོའི་གི་དམིགས་ཡུལ་དེ་མཐུན་གྱི་འདུག་མཐུན། ང་ཚོའི་དགོས་མཁོ་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་མཐུན་གྱི་མེད་པ་ཡིན་ན་ང་ཚོའི་དགོས་མཁོ་དང་མཐུན་པའི་གི་ཁོ་ཚོའི་གི་འགྱུར་བ་བཏང་ཡ་ཡོད་རེད་ཡོད་མ་རེད། དེ་ཚོ་ཚང་མ་ལ་བྱས་བྱས། འཆར་གཞི་དང་ལྡན་པའི་ཐོག་ནས་ད་ང་ཚོ་གཞུང་ལ་ལས་ཀ་བྱེད་སྟངས་དུ་སྟབས་བདེ་རུ་ཞེ་པོ་ཅིག་དེ་ཚོ་ཚང་མ་ལ་བྱེད་ཐུབ་པ་ཡིན་ན་འཛིན་སྐྱོང་གི་འགྲོ་སྟངས་དེ་ཁོ་འཕྲུལ་འཁོར་ཅིག་ནང་བཞིན་ཁོ་རང་འགྲོ་བསྡད་ཀྱི་རེད། མོ་ཊ་ནང་བཞིན་ཨིན་ཇིན་ཡག་པོ། ཨ་ནི་ད་ལྟ་ང་ཚོས་ད་དེ་བ་སྐྱོན་འདྲ་ཤོར་ཡོད་ན་དེ་ཚོ་བཟོ་བཅོས་བརྒྱབ། སྤེ་པར་སུ་གར་དགོས་དགོས་ན་གར་རྩིས་བཏང་དགོས་དགོས་ན་བཏང་བྱས་འགྲོ་བསྡད་ཀྱི་ཡོད་རེད་ད། རེད་བ། དེ་ཡིན་དུས་དེ་ཚོ་ཆ་ཏག་ཏག་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་སྲིད་སྐྱོང་གསར་པ་བཀའ་ཤག་གསར་པ་སུ་འདྲ་ཞིག་ཕེབས་པ་ཡིན་ནའི་ལས་ཀ་སྒང་ལ་ལམ་སང་ཞུགས་ཆོག་ཆོག་ཅིག་རེད་བ། རྡ་རམ་ས་ལ་གི་ང་ཚོ་མང་གཙོའི་སྒྲིག་འཛུགས་འདི་སྤྱི་ཚོགས་གཞན་པ་དང་མ་འདྲ་བའི་ང་ཚོ་གཅིག་པོ་རེད་ཟེར་ད་གིན་ངས་སྤོབས་པ་ཐོག་ནས་ཞུ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཕྱོགས་གཞན་པ་ཅིག་ནས་བྱས་པ་ཡིན་ན་ང་ཚོ་དུས་ཚོད་ཕྱེད་ཀ་འདི་འདི་འཛིན་སྐྱོང་བྱེད་ཡག་བཏང་བསྡད་དགོས་ཀྱི་འདུག་ཨ་ནི་ད་ད་ལྟ་འདྲ་བོ་བྱས་པ་ཡིན་ན་ང་ཟླ་བ་6་ད་ཕྱི་ལོགས་ལ་འགྲོ་གི་ཡོད་རེད། ཕྱིའི་རྒྱལ་ཁབ་ལ་འབྲེལ་བ་བྱེད་གར་འགྲོ་གི་ཡོད་རེད། བོད་པ་ཚོ་ཐུག་གར་འགྲོ་གི་ཡོད་རེད། ཟླ་བ་6་ཅིག་ང་རྡ་རམ་ས་ལ་ལ་ཡ་འདི་འཛིན་སྐྱོང་ཁོ་རང་ལྟ་མ་ཚར་བསྡད་དགོས་པ་རེད་ད། ཨ་ནི་གྲོས་ཚོགས་ལ་འགན་འཁྱེར་དགོས་རེད་བ། གྲོས་ཚོགས་འགན་འཁྱེར་བའི་བརྒྱུད་ནས་མང་ཚོགས་ལ་འགན་འཁྱེར་ཡ་དེ་མང་གཙོའི་གི་ལས་འགན་རེད། འཛིན་སྐྱོང་ལས་འགན་རེད། རྩིས་རྒྱག་ཡ། ལན་རྒྱག་ཡ། འགན་འཁྱེར་ཡ། དེ་ང་ཚོའི་ལས་འགན་རེད། དེ་ང་ཚོ་མུ་མཐུད་ནས་བྱེད་དགོས་རེད་མ་གཏོགས་ཅིག་གལ་སྲིད་དེ་མ་བྱས་པ་ཡིན་ན་ང་ཚོ་མང་གཙོ་ཚད་ལྡན་པ་ཡོང་ཡ་ཞིག་ཡོད་མ་རེད། རེད་བ། འོ་འདུག་ཟེར་དུས་ད་ལྟའི་བཀའ་ཤག་གིས་ད་ང་ཚོ་ཅིག་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་གནས་ཐུབ་པ་ཡིན་ན་ང་ཚོ་འཐབ་རྩོད་རྒྱུན་གནས་ཐོན་ཡ་ལ་ཕན་གྱི་ཡོད་རེད། ད་ད་གིན་དཀའ་ངལ་ཞུ་བསྡད་ཡ་དེ་ཨ་ནི་གཞིས་ཆགས་ནས་གཞོན་སྐྱེས་དེ་གས་དེ་ཕར་ད་མང་པོ་ཅིག་ཐོན་འགྲོ་གི་ཡོད་དུས་ཨ་ནི་གཞིས་ཆགས་ནང་ལ་རྒན་པ་གཅིག་པོ་ལྷག་ཨ་ནི་སློབ་གྲྭ་ནང་ལ་ཕྲུ་གུ་མ་བཏང་བ་བྱས། ཨ་ནི་འདུག་བྱས་ནས་དཀའ་ངལ་མང་པོ་ཅིག་ད་འདུག་མུ་མཐུད་ནས་ཡོང་བསྡད་ཀྱི་རེད། ད་དེ་ཚོ་ཕྲན་ཁ་དེ་ཁོ་ཐབས་ཤེས་བྱེད་ཡ་དེ་ད་ང་ཚོའི་བསམ་བློ་དེ་འདས་པའི་ལོ་30 40་རིང་ལ་ཡ་བོད་ནས་ཚུར་ཕེབས་བཞག་མཁན་ད་སྔོན་མ་སྔོན་མ་50 59 60་ཡོང་ཤེས་པ་ང་ཚོ་དེ་གའི་དེར་གཞིས་ཆགས་ཅིག་རག་ཡོད་རེད། ཨ་རེ་འཚོ་བ་ཆ་ཚང་ཕེབས་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ཞིང་ཁ་ཨེ་ཀར་གཅིག་གཅིག་ཡོད་རེད་པ། སྐབས་དེ་དུས་མི་རེ་རེ་རེད། ད་ ནང་མི་གཅིག་ལ་མི་མ་དཔེར་ན་ངའི་ནང་སོ་རུ་ཕྱིན་པ་ཡིན་ན། ང་ཚོ་ཐོག་མར་སླེབས་དུས་ཙམ་པ་ཞིང་ཁ་ཨེ་ཀར་2་མ་གཏོགས་ཡོད་མ་རེད། རྗེས་ལ་ངའི་ཨ་ཅག་ལ་ཨེ་ཀར་1་རག་པ་རེད། ཅོ་ཅོ་ལ་ཨེ་ཀར་1་རག་པ་རེད། ཡིན་ན་ང་ཚོ་ཕྲུ་གུ་དགུ་ཐམ་པ་རེད། མི་11་ལ་ཨེ་ཀར་4་མ་གཏོགས་ཡོད་མ་རེད་ཞིང་ཁ། ཨ་ནི་ཞིང་ཁ་ཨེ་ཀར་4་དེ་བཏབ་བྱས་ནང་མི་གང་ཚང་འཚོ་དགོས་པ་རེད་བ། འདུག་ཤེས་རེད། ད་དེང་ཕྱིས་སུ་བོད་ནས་ཕེབས་མཁན་དེ་གའི་དེ་ལ་ས་བར་གང་ཞིག་ཡོད་མ་རེད་ད། དེ་ངའི་ཁང་པ་རྒྱབ་ས་ཡིན་ཟེར་མཁན་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་བོད་ནས་ཕེབས་མཁན་དེ་གའི་དེ་རྡ་རམ་ས་ལ་གཡས་གཡོན་རེད། ལྡི་ལི་གཡས་གཡོན་རེད། ལྡེ་ར་ལྡུན་གཡས་གཡོན་རེད། བལ་ཡུལ་དང་དེ་ཚོ་ཡོད་མཁན་ཚོ་ཚང་མ་ལ་ཐོ་ཅིག་ལེན། ག་ཟེར་ན་བཀའ་ཤག་སྐབས་16་པའི་གི་བསྒྲགས་གཏམ་ཡོད་ན་མེད་ན་གཅིག་དེ་ང་ཚོ་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ཨེ་ཀུ་ཊེ་བལ་བྱེད་ཀྱི་ཡིན་ཟེར་ཡ་དེ། ཨེ་ཀུ་ཊི་དེ་ང་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ག་རེ་ཟེར་ན་ང་ཚོ་ད་ང་ཚོ་གཞིས་ཆགས་ནས་སྐྱེས་ནས་འཚར་ཡོང་རྒྱུ་རེད། མགོ་བདེ་པོ་དེ་འདྲ་ཡིན་ན་ནི་རོགས་རམ་ག་བ་འདུག་རོགས་དངུལ་ག་བ་ནས་རག་གི་འདུག་ཚང་མ་ཧ་གོ། ད་ཁོང་ཚོས་ཞུ་ས་ཚང་མ་ཧ་གོ་རེད། ག་བ་ག་ས་ནས་ཞུ་གི་རེད། སྙིང་རྗེ་དངོས་གནས་སྐྱོ་བོ། འགྲོ་སྟངས་མི་ཤེས་མཁན་ཚོ་ཞུ་ས་ཡང་ཧ་གོ་ཡོད་མ་རེད། ཨ་ནི་རག་གི་ཡོད་མ་རེད། བྱས་ཙང་ཞུ་ཐུབ་མཁན་བྱས་ན་རག་ཡ། ཞུ་མ་ཐུབ་མཁན་བྱས་ན་མ་རག་ཡ། འདི་སྤྱི་སྙོམས་དྲང་བདེན་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ངའི་ནང་སྲིད་སླེབས་པ་དང་ངས་ཟླ་ཉིན་ཞེ་ཉིན་ཁྱེད་རང་ཚོ་དེ་བཅར་བའི་སྐབས་ལ་ཞུས་ཡོད་ན་མེད་ན་གང་ཤེས། ད་ས་ཁང་མེད་མཁན་ཁང་པ་ཐོབ་ཐང་ཅི་ཡང་མེད་མཁན་དེ་འདྲའི་མི་ཚང་ག་ཚོད་ཡོད་རེད། ཐོ་ཡོད་པས་ཟེར་དུས་ཙམ་པ་ཐོ་མེད་ཟེར་གི་འདུག་ནང་སྲིད་ལས་ཁུངས་ཀྱིས། ག་རེ་བྱས་ནས་ཡོད་མ་རེད་ཟེར་དུས་ཙམ་པ་ལ་ཐོ་བླངས་པ་ཡིན་ན་གཅིག་རག་གི་རེད་བསམ་གི་རེད་ཟེར་ནས་ལབ་གི་འདུག་ཨ། ད་དེ་རག་མ་རག་ལས་དེ་གནས་ཚུལ་ཁག་ཁག་རེད། དེ་ང་ཚོའི་བཀའ་ཤག་གིས་ཐབས་ཤེས་ཐུབ་མ་ཐུབ་རག་ལས་ཡོད་རེད་བ། ཡིན་ནའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཁང་པ་མེད་མཁན་ག་ཚོད་ཡོད་རེད། ཐོབ་ཐང་མེད་མཁན་ག་ཚོད་ཡོད་རེད། དེ་ཐོ་ཆ་ཚང་ཅིག་མེད་ན་ང་ཚོ་ཚང་མ་ལོགས་ལ་སྤྱི་སྙོམས་ཀྱི་ལྟ་ཐུབ་མ་རེད་བ། འདི་ཐོ་ཚང་མ་བླངས་པ་རེད་ད། བླངས་ནས་ད་ད་ལྟ་རྒྱ་གར་གཅིག་པུ་ནང་ལོགས་ལ་ཡང་བོད་ནས་ཚུར་ཕེབས་བཞག་མཁན་ཁང་པ་ཐོབ་ཐང་མེད་མཁན་དང་། ད་ཕ་ནས་བྱང་ཤར་ངོས་ནས་བརྩིས་པ་ཡིན་ན་ཀྲུ་ཀྲིང་ནང་ལ་ཡོད་མཁན་གྱི་བོད་པ་དེ་ག་དེ་ས་ཆ་ཁག་15་16་ནང་འཐོར་བསྡད་ཡོད་རེད། མི་ཚང་ཁ་ཤས་ཁ་ཤས་ཁ་ཤས་འདུག་བྱས་ནས་ར། ཨ་ནི་དེ་ནས་ལ་ཆེན་ལ་ཆུང་ཁུལ་ལ་རེད། ད་ནང་བཞིན་བྱས་ནས་ད་དེ་བ་རྟ་དབང་ཕུག་དེ་བ་ཡིན་ནའི་རེད། ཨ་ནི་ལ་དྭགས་ཀྱི་ཕུག་དེ་བ་དང་ཤིམ་ལ་ནང་ལོགས་ལ་ངས་ཤིམ་ལ་ལ་དཀའ་ངལ་ཞེ་དྲག་མེད་རེད་བསམ་ཞིག་དེ་ཤིམ་ལ་ཡིན་ཡང་དཀའ་ངལ་ཆེན་པོ་འདུག་སྔོན་མ་ནས་ལམ་བཟོ་ཡོང་། ཨ་ནི་ཁང་པ་དེ་གའི་དེ་ཆུའི་འཁྲིས་དེ་བ་བརྒྱབ་ནས་བསྡད་བྱས། ད་དེང་སང་ཁང་པ་བཟོ་བཅོས་རྒྱག་མ་བཅུག་བྱས་གཞུང་གིས་རང་ས་ཕག་དང་སི་མེན་རྒྱབ་བཅུག་གི་ཡོད་མ་རེད། ཁང་པ་བཅས་རྒྱག་དགོས་ཡོད་ན་པ་ལའི་ཝུཌ་དེ་འདྲས་ཀྱི་ཤིང་གི་བཅས་རྒྱག་ན་མ་གཏོགས་ཅིག་རྒྱབ་བཅུག་གི་ཡོད་མ་རེད། དཀའ་ངལ་ཆེན་པོ་རེད་ཤག་མི་ཚང་མང་ཐག་ཆོད་དུ་274ཞིག་འདུག་ཤིམ་ལ་ཁུལ་གཅིག་པོ་ལ། ཤིམ་ལ་དང་ད་མ་ན་ལི་ཁུལ་གཅིག་པོ་ལ་ལྟ་གི་ཡིན་ན། ད་ཁྱོན་བསྡོམས་ནས་ཡར་བྱེད་དུས་ཙམ་པ་མི་ཚང་2000ཡས་མས་ཅིག་ཆགས་འགྲོ་གི་འདུག་མཐའ་མཚམས་དང་བོད་ནས་ཡོང་མཁན་ཚང་མ་བྱེད་དུས། ད་ཁོ་རང་ཚོར་གདམ་ག་སྤྲད་བྱས་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་གི་ཁྱེད་རང་ཚོ་དངུལ་ཅི་ཡང་མེད་པ་ཡིན་ན་ད་ཨོ་རི་ས་དང་མེན་པར་བདམས། ཨོ་རི་ས་དང་མེན་པར་བདམས་པ་ཡིན་ན་ང་ཚོའི་ཁང་པ་ཆ་ཚང་རྒྱབ་སྤྲད་ཀྱི་རེད་ད། ཨ་ནི་འཚོ་བ་སྐྱེལ་ཡ་འདི་ཚོ་གས་ང་ཚོ་ཐབས་ཤེས་ག་རེ་སྟོན་དགོས་འདུག་ལྟ་ཡོང་གི་རེད། འབྱུང་འགྱུར་ལོ་5ནང་ལོགས་ལ་གཞིས་ཆགས་ནང་ལོགས་ལ་གཞོན་སྐྱེས་མང་སླེབས་ཐུབ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོ་ཤུགས་རྒྱག་གི་ཡོད་རེད་བ། འོ་འདུག་བྱས་རྗེས་ད་སོ་སོ་དཔལ་འབྱོར་གནས་སྟངས་སྐྱོ་པོ་ཞེ་པོ་ཡིན་པ་ཡིན་ན་ཨ་ནི་ཨོ་རི་ས་དང་མེན་པར་བདམས། ཁྱེད་རང་ཚོ་ལམ་སང་སྤོས་མ་ཐུབ་ནས་ཁྱད་པར་ག་ཡོད་མ་རེད། ཁ་སང་གཞིས་ཆགས་འདི་ཚོ་ནང་ལོགས་ལ་ང་ཚོའི་ཡུལ་སྐོར་སྤྲོ་འཆམ་གྱི་ལས་རིམ་དེ་འདྲ་བཟོས་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་བསྡད་ས་ཁང་པ་དགོས་ཀྱི་ཡོད་རེད་བ། འདི་ང་ཚོའི་གི་Airbnb་ནང་བཞིན་ཅིག་བཏང་བཞག་པ་ཡིན་ན་ཁོ་ཁང་པ་སྦྱིན་བདག་དེ་ལ་ཁང་གླ་ཅིག་རག་བསྡད་ཀྱི་རེད་བ། སོ་སོ་གཞན་པ་ཅིག་ལ་བསྡད་པ་ཡིན་ནའི་ཨ་ནི་རིམ་པས་རིམ་པས་གཞིས་ཆགས་ལ་མར་ཡོང་བྱས་ཨ་ནི་ཕྲུ་གུ་སློབ་གྲྭ་བཏང་ཡ་ད་དུས་སང་སོ་སོའི་གི་ཁ་ཤས་ཀྱིས་ད་ང་ཚོ་བསྡད་པས་མཉམ་དུ་བསྡད་བྱས་གྲོགས་པོ་གྲོགས་མོ་ཚང་མ་བསྡད་བྱས་གཞིས་ཆགས་གསར་པ་ཞིག་ནང་ཕྱིན་ན་ངོ་ཤེས་མཁན་མེད་ཁག་པོ་ཞེ་དྲག་བྱེད་ས་རེད་དེ་སྐྱེ་དུས་ནས་ཚང་མ་ངོ་ཤེས་པ་ཡོད་མ་རེད་བ་ནི། དེ་ཁོ་མིའི་ས་ཆ་གཅིག་ལ་བསྡད་ན་ནི་རིམ་པས་རིམ་པས་ངོ་ཤེས་པ་ཆགས་འགྲོ་གི་རེད་མ་གཏོགས་གཅིག་གིས་ག་དུས་ཡིན་ནའི་ཚང་མ་ལོ་སྐྱེས་པ་ནས་བྱས་ནས་མ་ཤི་བར་དུ་གཅིག་ངོ་ཤེས་པ་གཅིག་པུ་ནང་བསྡད་ཡོད་མ་རེད་བ། ཡང་ཨ་མི་རི་ཀ་འགྲོ་ལ་ལམ་སང་འགྲོ་གི་རེད། ངོ་ཤེས་པ་མེད་ལབ་གི་མ་རེད་ཡང་། གཞིས་ཆགས་གཅིག་རྒྱུག་ལ་ནི་ངོ་ཤེས་པ་མེད་ད་གཅིག་ལབ་ཀྱི་ཡོད། འཚོ་རྟེན་གྱི་ཐོག་ལ་ང་ཚོ་བསམ་བློ་བཏང་གི་ཡོད་རེད་ཕྱིན་ད། སོ་སོ་དཔལ་འབྱོར་གནས་སྟངས་ཨོ་ཙི་ཡོད་ན། ཨ་ནི་སྦེལ་ཀོབ་གདམ་གི་ཡོད། ད་ད་ལྟ་ཨོ་རི་ས་ལ་འགྲོ་གི་ཡིན་ལབ་མཁན་མི་ཚང་29་མ་གཏོགས་བྱུང་མ་སོང་། མེན་པར་འགྲོ་གི་ཡིན་ཟེར་མཁན་མི་ཚང་48བྱུང་སོང་། དེ་གའི་ང་ཚོ་བང་སྒྲིག་བསྡད་ཀྱི་ཡོད། ཨ་ནི་དེ་ནས་སྦེལ་ཀོབ་ལུགས་བསམ་ད་ང་སྐྱེ་སའི་ལུང་པ་དེ་རེད། ད་འདི་ཏོག་ཙམ་ཅིག་གནམ་གཤིས་ཡག་པོ། དགོན་པ་དང་སྤྱི་ཚོགས་དང་ཚང་མ་མཐུན་རྐྱེན་བཟང་པོ་ཡོད་དུས་ཙམ་པ་ད་མང་ང་ཅིག་མི་ཚང་470ཡས་མས་ཅིག་མར་འགྲོ་གི་ཡིན་ཟེར་གྱི་འདུག་ལུགས་བསམ་འགྲོ་གི་ཡིན། དེ་ནས་བདེ་སྐྱིད་སླར་གསོ་ལ་ཡ་ཁྱིམ་ཚང་101འགྲོ་གི་ཡིན་ཟེར་གྱི་འདུག་ཀོ་ལི་གྷལ་ལ་མི་ཚང་48། ཧུན་སུར་ལ་མི་ཚང་48། མོན་གྷོ་ལ་མི་ཚང་70་80་ཕྱིན། ད་ལྟ་མི་ཚང་852རེ་ཅིག་ད་ ད་ལྟ་སྤོ་གི་ཡིན་ཟེར་ནས་ད་བདམས་ཡོད་རེད། ཁ་ཅིག་གིས་ནི་ད་ལྟ་བདམས་རྒྱུ་ཁོ་རང་མི་འདུག་ད་འདོད། ད་གཞུག་མ་ང་ཚོས་རྒྱབ་ནས་སྤྲད་ཚར་དུས་ཙམ་པ་ཨ་ཁ་ད་ང་ཅིག་བྱས་ན་ལྟ་སྟངས་ཡིན་ཟེར་ཡ་བཟོ་འདྲ་བྱས་ནས་ཡང་བསྐྱར་ཞུ་གི་ཡོད་ན་ནི་གང་ཞིག་མ་གཏོགས་ཅིག་གིས་ད་ལྟ་མི་ཚང་མང་པོ་ཅིག་གིས་བདམས་ཡོད་མ་རེད། ད་ང་ཚོ་བསྡད་ས་དེ་ག་རང་ལ་རག་ན་མ་གཏོགས་ཅིག་འགྲོ་གི་མེད་ཟེར་མཁན་དེ་འདྲ་ཡོད་རེད། ད་འདི་ཡིན་པ་ཡིན་ན་ནི་བྱེད་ཡ་གང་ཡང་ཡོད་མ་རེད་ནི། ཧི་མ་ཅལ་ནང་ལོགས་ལ་ཡིན་པ་ཡིན་ན་ང་ཚོ་ཁྲིམས་མཐུན་གྱི་ས་ཆ་ཉོ་ཐུབ། ཁྲིམས་མཐུན་གྱི་ཁང་པ་རྒྱག་ཡ་གི་ཆོག་མཆན་རག་ཁྲིམས་མཐུན་གྱི་རོགས་དངུལ་དེ་འདྲའི་རག་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་ལྟ་ཡ་རེད་མ་གཏོགས་ཅིག་གི་གཞན་མ་ང་ཚོ་ལམ་སང་བྱེད་ཐུབ་ཀྱི་མ་རེད་ཟེར་ནས་འདི་གསལ་པོ་བྱས་ནས་བཟོས་བཞག་ཡོད། མི་མང་མགོ་སྐོར་བཏང་ཡའི་འདོད་པ་ཅི་ཡང་མེད། སོ་སོ་འགྲོ་གི་མེད་ཟེར་ན་འགྲོ་མ་འགྲོ་རེད་བ། བྱེད་ཡ་གང་ཡང་ཡོད་མ་རེད། ད་སྦེ་ལ་ཀུ་པེ་ལུགས་བསམ་དང་བདེ་སྐྱིད་སླར་གསོ་ལ་བདམས་པ་ཡིན་ན། ང་ཚོ་ཁང་པ་རྒྱབ་ས་གི་ས་ཆ་སྤྲད་ཀྱི་རེད། ད་ཆེ་ཆུང་ག་ཚོད་ལ་དཔག་པའི་གི་ད་ང་ཚོ་ས་ཆ་ཡར་ག་ཚོད་ཁུ་ཐུག་ད་ཁ་སང་ང་ཚོ་ཨེ་ཀར་300་ཞིག་ཡར་ལེན་ཚར་བ་ཡིན། མི་མང་གི་ཡར་ཤོ་གུ་ཡིན་ཟེར་མཁན་ང་ཚོ་ཨེ་ཀར་རེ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 ་ལ་རིན་པ་ཅིག་ཕུལ་བྱས་འདུག་བྱས་ཨེ་ཀར་300་ཡས་མས་ཅིག་ལེན་ནས། ད་འདི་གས་འདི་ད་ད་ལོ་མར་བགོ་བཤའ་རྒྱག་ཡིན། བགོ་བཤའ་བརྒྱབ། ཨ་ནི་སྦེ་ལ་ཀུ་པེ་འདུག་པ་ཡིན་ན་ད་སོ་སོ་སོའི་ཁང་པ་བརྒྱབ་པ་རེད། སོ་སོའི་ཁང་པ་བརྒྱབ་པ་ཡིན་ན་ང་ཚོ་རྒྱ་གར་སྒོར་མོ་200,000་དེ་ཕྱེད་ཀ་སྤྲད་ཀྱི་རེད། མི་ཚང་རེ་རེ་རེ་ལ། མོན་གྷོ་ལ་ཡིན་པ་ཡིན་ན་ང་ཚོ་ཁང་པ་རྒྱག་ས་ས་ཆ་སྤྲད་ཀྱི་རེད། འདི་སྒང་ལ་ཡང་རྒྱ་གར་སྒོར་མོ་50000་སྤྲད་ཀྱི་རེད། ད་ཁྱོད་ཚོ་ཕར་ལོག་གི་ཡིན་མ་ལབ་པ་ཡ། ཨ་ནི་ཧུན་སུར་དང་ཀོ་ལེ་གྷལ་ཡིན་པ་ཡིན་ན་ང་ཚོ་ཁང་པ་རྒྱག་ས་ས་ཆ་སྤྲད་ཀྱི་རེད། ཨ་ནི་འདི་སྒང་ལ་རྒྱ་གར་སྒོར་མོ་700,000་དེ་ཕྱེད་ཀ་སྤྲད་ཀྱི་རེད། སོ་སོའི་ཁང་པ་བརྒྱབ་པ་ཡིན་ན་དང་མ་བརྒྱབ་ན་ང་ཚོ་སྤྲད་ཐུབ་མ་རེད། ཁ་སང་དཔང་རྟགས་དགོས་རེད་བ། ཁང་པ་བརྒྱབ་པའི་གི་དཔང་རྟགས་དགོས་ཀྱི་རེད། འདུག་བཞིན་ད་ད་ལྟ་བདེ་སྐྱིད་གླིང་འདི་བ་ས་ཆ་ཡོད། ཁ་སང་རང་མ་སུ་རི་ཁོ་ཚོ་སླེབས་སོང་ཡ། མ་མང་པོ་ཞིག་བྱས་བྱས་ད་ད་ལྟ་ལམ་སང་ང་ཁས་ལེན་ཐུབ་ཀྱི་མེད་ད་ཟེར་ཡིན། ས་ཆ་ཡོད་ཚད་ཚང་མ་ལོ་རྙོག་དྲ་རེད། ད་ལྟ་བར་དུ་བདག་པོ་ཅི་ཡག་པོ་བརྒྱབ་ཡོད་མ་རེད་ང་ཚོ། རྡ་རམ་ས་ལ་ནས་བྱས་ནས་ཧི་མ་ཅལ་ནས་བྱས་ནས་ཨུ་ཏར་ཁཱན་ནས་བྱས་ནས་ག་བ་ག་སར་ས་ཆ་ཏོག་ཙམ་ཡོད་ན་རྙོག་དྲ་ཡོད་ད། ད་ཁྲིམས་རྩོད་པ་ལབ་བཞག་ཡོད། མཁས་དབང་དེ་འདྲས་ལབ་བཞག་ཡོད། ནུས་པ་ཐེབས་མཁན་དེ་འདྲས། ཚང་མ་ཁྲིམས་མཐུན་བཟོ་ཡས་ཀྱི་ལམ་ཁ་ནང་འགྲོ་དེ། དེའི་དཔེ་ཞིང་ཁ་རྨོས་ནས་བཞག་བཞག་ད། ག་བ་ག་སར་རྙོག་དྲ་འདུག་དེ་གས་ཚང་མ་ལོ་ལྟ་དེ་ཡོད་ད་ལྟ། གངས་ཅན་སྐྱིད་གཤོངས་ཀྱི་ས་ཆ་འདི་ཚོ་ཡིན་ནའི་རྒྱལ་བ་རིན་པོ་ཆེའི་མཚན་ཐོག་ལ་ཡོད་རེད། དེ་གས་ཚང་མ་ལོ་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་ད་ནང་སྲིད་ལས་ཁུངས་དང་དེ་ཚོ་མིང་སྒང་ལ་མིང་བསྒྱུར་བྱེད་དགོས་ཀྱི་རེད། ལས་སླ་པོ་མི་འདུག་དུས་ཚོད་ཞེ་པོ་འགོར་གྱི་འདུག་རྒྱ་གར་གཞུང་ལས་ཁུངས་ནང་ལོགས་ལ་ང་ཚོ་འབྲེལ་བ་ཡག་པོ་ཞེ་དྲག་ཡོད་རེད་དེ་ད་དུང་འགོར་གྱི་འདུག་ར། དེ་ཚོ་ཚང་མ་ལོ་ལས་ཀ་མཉམ་དུ་འགྲོ་བསྡད་ཀྱི་ཡོད་བྱས་ནས་དེ་ཅིག་ཞུ་བ་དང་མཉམ་དུ་ང་ཚོ་ད་ལྟ་ད་ཕྱི་རྒྱལ་ལ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ཕྱི་རྒྱལ་མང་པོ་སླེབས་དུས་ཡང་དེའི་གོ་སྐབས་ཅིག་རེད་བ། འོ་འདུག་སེ་ད་ད་ལྟ་ང་ཚོ་ང་རང་ཚོ་སྤྱི་ཚོགས་འདི་ཧྲ་ཏག་ཏག་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་བཀའ་ཤག་སྐབས་16་པའི་ངོས་ནས་འཕྲལ་ཕུགས་རྒྱང་གསུམ་གྱི་བསམ་བློ་བཏང་བྱས་ང་ཚོ་འགྲོ་བསྡད་ཀྱི་ཡོད། ད་ང་རང་ཚོ་དུས་ཡུན་གཅིག་པོ་མ་ཡིན་པ་བྱས་བྱས་མ་འོངས་པ་ལོ་50་15་20་ནང་ལོགས་ལ་ང་ཚོ་དཀའ་ངལ་ག་རེ་འཕྲད་སྲིད་པ་རེད། དེ་ཚོ་ད་ལྟ་ནས་ཚོད་དཔག་བྱས་ནས་ཨ་ནི་ང་ཚོ་འདི་དཀའ་ངལ་མ་ཡོང་ཡག་ལ་ཡང་ལམ་ཁ་ཅིག་སྒང་འགྲོ་ཐུབ་ཡག་ཅིག་བྱས་བསྡད་ཀྱི་ཡོད་དེ། Preemptive steps ལབ་ཡག་ཅིག་རེད་ད། ཀོ་བིད་ཀྱིས་ང་ཚོར་འདི་བསླབས་སོང་། ཁབ་རྒྱག་ཡ་དེ་སྔོན་འགོག་བྱེད་ཡ་དེ་ཝེག་སི་ནེ་ཤན་བྱེད་ཡ་དེ། འོ་འདི་ནང་བཞིན་བྱས་ནས་ང་རང་ཚོ་གཞིས་ཆགས་འདི་ཚོ་ལ་ཡིན་ནའི་མ་འོངས་པ་དཀའ་ངལ་ག་རེ་འཕྲད་སྲིད་ས་རེད། འདི་གས་དེ་ད་ལྟ་ནས་ཚོད་དཔག་བྱས་བྱས་འདི་ང་ཚོ་དཀའ་ངལ་མེད་པ་ག་འདྲས་བཟོ་དགོས་ཀྱི་འདུག་འདི་སྒང་ལ་བསམ་བློ་བཏང་འགྲོ་བསྡད་ཀྱི་ཡོད་ཕྱིན། ད་འདི་ཁྱེད་རང་ཚོ་གིས་ང་ཚོ་ལ་ཡ་འོས་འཕེན་བྱས་ད་རྐུབ་བཀྱག་འདི་སྒང་ལ་སྐྱེས་པའི་སོང་ཙང་ཨ་ནི་མི་མང་ལ་ཡ་ལས་བསྡོམས་ཕུལ་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཨ་ནི་འཛིན་སྐྱོང་དང་དེ་ཚོའི་ཐོག་ལ་ང་ཚོ་ལས་ཀ་དེ་འདྲས་ཅིག་བྱེད་བསྡད་ཀྱི་ཡོད་ཕྱིན་འདི་ཅིག་སྙན་སེང་ཞུ་ཡ།